འཛིན་གྲྭ་11པའི་སློབ་གཉེར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་དེ་རིང་གི་སློབ་ཚན་འདི་དབུ་འཛུགས་ཞུ་ཡ་ཡིན། ད་དེ་རིང་གི་སློབ་ཚན་འདི་ང་ཚོ་ག་རེ་འགྲོ་བཞིན་པ་ཟེར་ལབ་པ་ཡིན་ན། ང་ཚོ་ལུགས་ཟུང་གི་བསླབ་བྱ་མུ་ཏིག་ལས་ཕྲེང་བ་དེ་འགྲོ་བཞིན་པ་རེད། ལུགས་ཟུང་གི་བསླབ་བྱ་མུ་ཏིག་ལས་ཕྲེང་བ་དེའི་ནང་ལ་ང་ཚོ་ག་རེ་ཟེར་ན། དང་པོ་མཆོད་བརྗོད་དང་རྩོམ་པ་དང་མཆོད་བརྗོད་ཕྱིན་པ་དེ་རྩོམ་པ་དམ་བཅའ་བ་ཕྱིན་པ་བཅས། དེ་ནས་ཁོང་ཚོ་ལྔ་པ་ཆེན་པོ་གི་གང་བྱས་བསླབ་བྱ་སྐྱོན་པའི་སྐབས་བསླབ་བྱ་ལ་ངོས་འཛིན་བྱེད་མེད་པའི་གླེང་མང་པོ་འགྱུར་བ་ཕྱིན། བསླབ་བྱ་ཉེན་ཁ་ཡོང་སྲིད་པར་བསླབ་བྱ་གཅིག་བྱས། དེ་ནས་གཞུག་དེ་ལ་འཇིག་རྟེན་གྱི་ཆོས་དང་སྲིད་ཀྱི་བྱ་བ་ག་རེ་ཡིན་པ་ཡིན་ན་ཡང་བསོད་ནམས་གསོག་དགོས་དེ་གལ་ཆེན་པོ་རེད་ཟེར་ཡ་ཚང་མ་བསྒྲུབས་ནས་བསླབ་བྱ་དངོས་གཞི། འཇིག་རྟེན་མི་ཆོས་ཀྱི་བསླབ་བྱ་དངོས་གཞི་ལས་ཤོ་ལོ་ཀ་དང་པོ་གཉིས་པ་གསུམ་པ་འགྲོ་ཚར་བ་རེད། ད་དེ་རིང་ང་རང་ཚོ་འགྲོ་ཡ་དེ་བཞི་པ་དང་ལྔ་པ་གཉིས་འགྲོ་ཡ་ཡིན། བཞི་པ་དང་ལྔ་པ་གཉིས་མ་འགྲོ་བའི་སྔོན་ལ་དང་པོ་བཞི་པའི་གི་ཚིག་དོན་དེ་བཤད་ཡ་ཡིན། དེ་ནི་དེ་གཞུག་ཏུ་འགྲེལ་བཤད་དེ་ཡོད། ད་ག་ནང་ལྔ་པ་དེ་ལྔ་པ་ཡང་དེ་ནང་བཞིན་བྱས་ཡ་ཡིན། ད་དང་པོ་ཁྱེད་རང་གཟིགས་རོགས་གནང་། ད་དང་པོ་བྱ་བ་ཟེར་ན་ལས་ཀ་རེད། གང་ཡང་ཟེར་ན་གང་ཡང་གང་ཡང་རུང་བ་རེད་བ། སྒྲུབ་པའི་ཟེར་ན་སྒྲུབ་ཡག་གི། གདེང་། གའོ་མདའ་འགྲེང་བུ་གདེང་ང་གདེང་། གདེང་ཚོད་ཟེར་དེ་རེད། གདེང་ཚོད། ཨིན་ཇི་སྐད་ལ་ཀོན་ཕི་ཌེན་སི་ཟེར་ཡ་དེ་མེད་པ་ནི་མེད་པ་རང་རེད་བ། ཁ་འདོན་ཟེར་བ་ག་འདྲ་ཚིག་གི་དོན་དག་མགོ་གསོ་དགོས་རེད། དཔེར་ན་ཆ་བཞག་ན་ང་ཚོ་ཁ་འདོན་ཟེར་བའི་སྐབས་ལ་མིའི་ནང་ལ་ཁ་བོ་བཤད་ཀྱི་ཡོད་རེད་བ། ང་ལས་ཀ་དེ་བྱེད་ཀྱི་ཡིན་ཟེར་མི་ལ་ཅིག་ངོམ་ཡག་ཅིག་ཡོད་རེད་བ། འོ་དེ་ལ་ཁ་འདོན་ཟེར་ལབ་པ་རེད། བོད་པའི་གཏམ་དཔེ་ནང་ལ་ཡོད་རེད། མི་འགྲུབ་པ་ལ་ཁ་མ་འགྲུབ་པ་ལ་ཁ་བོ་མ་འདོན། ཕྱི་ཡི་སྐྱོན་མེད་ཞེས་ལས་ཀ་དེ་མ་འགྲུབ་པའི་སྔོན་ལ་ཁ་བོ་འདོན་རྒྱུ་ཡོད་མ་རེད། ངས་ལས་ཀ་བྱེད་ཀྱི་ཡིན། འདི་འདྲ་ཞིག་ཡོང་གི་རེད་བསམ། གྲུབ་འབྲས་འདི་འདྲ་ཡོང་གི་བཤད་རྒྱུ་ཡོད་མ་རེད། ཁ་བོ་མི་འདོན། ཁོང་དུ་ཟེར་ན་ཁོག་ཏུ་རེད། ཁོག་པའི་ནང་དུ། སྦས་པ་ཟེར་ན་སྦས་ནས། སྦས་པ་གནད་འགག་གནད་ཟེར་ན་གནད་འགག་ཟེར་ཏེ། གནད་འགག་གནད་འགག་ཆེན་པོ་རེད་ཟེར་ཞོར། དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད། ད་བོད་ཀྱི་སྐད་ཡིག་སྦྱང་ཡ་དེ་གནད་འགག་རེད་ཟེར་ཞོར་དེ་རེད། བུ་སོགས་སྒྲ་ནང་ལ་ད་མང་པོ་ཡོད། བུ་སོགས་གཉེན་སྤུན། བྱམས་པ་དེ་བྱམས་མ་བྱམས་སྐྱོང་བྱེད་ཡ། ད་ར་ཏྲ་དྲག་ག་དྲག་འདུག་འདི་ནང་ལ་སྔོན་ཆད་ད་ར་ཏྲ་དྲག་ག་ཟེར་དྲག་ཡོད་ན་ཡག་ཡོད་རེད། མ་ན་མང་དྲགས་པ་ཟེར་ཞོར། ཁྱེད་རང་ཚོ་མང་དྲགས་ཡ་ཟེར་ཞོར་ཚིག་ད་ད་ར་དྲག་ག་ཟེར་དྲག་ད་ར་དྲག་ག་དྲག་ད་ནད་དྲག་པ་ཟེར་དྲག་སྐྱེད་ཟེར་དེ་རེད་བ། མང་དྲགས་ན་ཟེར་དེ་བྱམས་རྒྱུ་ཆེ་མང་དྲགས་ཟེར་ད་ར་དྲག་ག་ཟེར་དྲག་ཡོད་ན་ཡག་པོ་ཡོད་རེད། ཡང་དེ་ཀློག་དེབ་ནང་ལ་མི་འདུག་བ། ངན་སོང་ཟེར་ན་སྐྱག་ལང་། སྐྱག་ལང་སྐྱག་ལང་འགྲོ་ཡ་བྱེད་རོགས། ད་དགྲ་ནི་རང་ལ་མ་དགའ་མཁན་དགྲ། ད་ཧ་ཅང་ཟེར་ན་ཧ་ཅང་དཔེ་མི་ཧ་ཅང་ཧ་མ་གོ་ཡོད་མ་རེད་བ། སྡང་ན་ཟེར་ན་སྡང་པོ་བྱེད་ཡ། དཔེར་ན་སློབ་ཕྲུག་ཁ་ཤས་རྒན་ལགས་ཁ་ཤས་ཀྱིས་སློབ་ཕྲུག་བསླབ་བྱ་རྒྱག་གི་ཡོད་པ་ཡིན་ན། ཁོ་ལ་ཅིག་ཁོ་སྤྱོད་པ་ངན་པ་འདྲ་བྱེད་ཀྱི་ཡོད་ན་བསླབ་བྱ་རྒྱབ་རྒྱབ་བསྡད་པ་ཡིན་ན་རྒན་ལགས་དེ་ང་ལ་སྡང་པོ་བྱེད་ཀྱི་འདུག་ཟེར་ཆོག་འོ་སྡང་ན། རང་ལ་རང་ལ་མཚུངས་ཟེར་ན་གཅིག་པ་གཅིག་རྐྱང་། མཚུངས་པ་ཟེར་ན་གཅིག་པ་རེད་བ། མཚུངས་པ་ཟེར་གཅིག་པ། དཔེར་ན་ཅ་ལག་འདི་གཉིས་ཆེ་ཆུང་མཚུངས་པ་རེད་ཟེར་ན་གཅིག་པ་གཅིག་རྐྱང་རེད་ཟེར་ལབ་རེད་བ། འོ་དེ་ཚིག་དོན་དེ་ཤེས་ཚར་བ་བྱ། ཚིགས་བཅད་ཀློག་དེ་འགྲེལ་བཤད་མ་དེ་ཡིན་ད། བྱ་བ་གང་ཡང་འགྲུབ་པའི་གདེང་མེད་པར། ཁ་འདོན་མེད་ཀྱིན་ཁོང་དུ་སྦས་པ་གནད། བུ་སོགས་གཉེན་ལ་འཇམ་དྲགས་ངན་སྲོལ་ཡོང་། དགྲ་ལ་ཧ་ཅང་སྡང་ན་རང་ལ་མཚུངས། འོ་ཞེས་པའི་འགྲེལ་བཤད་ནི། ལས་ཀ་གང་ཡིན་རུང་། ལས་ཀ་ག་རེ་ཆེ་ཆུང་ག་རེ་ཡིན་ན་ཡང་འགྲུབ་ཐུབ་པའི་གདེང་ཚོད་མེད་པ། 100%་འགྲུབ་པའི་གདེང་ཚོད་མེད་ན། ཁ་བོ་མི་འདོན་པ། ཁ་བོ་གི་གོང་དུ་བཤད། ཁ་བོ་དོན་དག་བཤད་ཡིན་པ། ཁ་བོ་མི་འདོན་པ་ཁོག་པའི་ནང་དུ་སྦས་ནས་བཞག་དགོས་པ་ནི་གནད་འགག་ཆེའོ། འོ་དེ་གནད་འགག་ཆེན་པོ་རེད་ལབ་རེད། ཁོ་རང་གི་ལས་ཀ་100%་འགྲུབ་ཡ་མེད་པ་ལ་ལས་ཀ་དེ་འགྲུབ་ཀྱི་ཡིན་བྱེད་ཀྱི་ཡིན། གྲུབ་འབྲས་འདི་འདྲ་ཡོང་གི་རེད་ཟེར། འོ་དེ་འདྲ་ཁ་བོ་འདོན་རྒྱུ་ཡོད་མ་རེད། སོ་སོ་གི་མི་གཞན་པ་ལ་མ་བཤད་པ་བྱས་ནས་སོ་སོ་སེམས་ནང་ལ་བཞག་ན་ཡག་གི་རེད་ལབ་རེད། ད་དེ་ཤུགས་དེ་ལ་ཚིག་རྐང་གསུམ་པ་བཞི་པའི་འགྲེལ་བཤད་ད། རང་གི་བུ་དང་། གཉེན་སྤུན་ག་ཟེར་གཉེན་ཉེ་དུ། གཉེན་ཉེ་དུ་སོགས་ལ་འཇམ་སྐྱོང་ཆེ་དྲགས་ན། འཇམ་སྐྱོང་བྱེད་ཀྱི་ཆེ་དྲགས་ན། ལང་དུ་ཤོར་རྒྱུའི་ཉེན་ཁ་ཡོད་པས་གཟབ་དགོས་ཟེར་བ། རང་གི་གཉེན་དང་སྤུན་བུ་ལ་སོགས་རང་གི་ཉེ་ཤོས་བུ་དང་བུ་ཕྲུག་ལ་སོགས་པ་དང་གཉེན་དང་སྤུན་དེ་ཚོ་ལ་བྱམས་སྐྱོང་བྱེད་ཡག་མང་དྲགས་ན། ཕ་གི་བྱམས་སྐྱོང་བྱེད་ས་དེ་ལང་ཤ་སྐྱག་ལང་ཤོར་ཉེན་ཁ་ཡོད་རེད། ཉེན་ཁ་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་གཟབ་གཟབ་བྱེད་དགོས་རེད་ཟེར་བ་རེད། ཕ་ཡིན་པ་ཡིན་ན་རང་གི་བུ་ལ་འཇམ་པོ་བྱེད་ཡ་དེ་མང་དྲགས་ན་སྐྱག་ལང་ཤོར་གིན་བུ་དེ་མི་ཚེ་འཕྲོ་ཡ་འགྲོ་བའི་ཉེན་ཁ་ཡོད་རེད། འོ་དེ་རེད། ད་ཐ་མ་ཐ་མ་དེ། དགྲ་ལ་ཧ་ཅང་སྡང་ན་རང་ལ་མཚུངས་ཟེར་ཏེ། ཡང་དགྲ་ལ་ཧ་ཅང་སྡང་པོ་བྱེད་དྲགས་ན། ད་དྲག་ག་ཚ་ན་ཡག་པོ་འདུག་ཨ། དྲགས་ན། དེ་དང་མཚུངས་པ་དགྲ་བོས་ཀྱང་བྱེད་སྲིད་པས་གཟབ་དགོས་རེད་བ། རང་གི་དགྲ་བོ་ལ་ཡང་སྡང་པོ་བྱེད་མང་དྲགས་ན་དགྲ་བོ་དེས་ཀྱང་དེ་དང་དེ་དང་མཚུངས་པ་ཁོས་ཁྱེད་རང་གི་བྱེད་སྟངས་དང་མཚུངས་པ་དགྲ་བོ་དེ་དང་གཅིག་པ་གཅིག་རྐྱང་དགྲ་བོས་ཀྱང་ཁྱེད་རང་ལ་བྱེད་ཡག་གི་ཉེན་ཁ་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་དགྲ་བོས་ཀྱང་ཁྱེད་རང་ལ་སྡང་པོ་བྱས་སོང་ན་སུ་ཕམ་གི་ཡོད། སུ་རྒྱལ་གི་ཡོད། ངེས་མེད་རེད། རྒྱུ་མཚན་དེ་ལ་བརྟེན་ནས་གཟབ་གཟབ་བྱེད་དགོས་རེད་ཟེར་ཏེ། དེ་རིང་གི་ཚིག་རྐང་བཞི་པའི་གི་དེ་རིང་གི་དང་པོ་བྱས། ཤོ་ལོ་ཀ་བརྩི་བ་ཡིན་ན་ཤོ་ལོ་ཀ་བཞི་པ་གི་ཚིག་དོན་དང་ཚིག་གི་དོན་དང་འགྲེལ་བཤད་དེ་ཚར་བ་བྱས། ད་དེ་རིང་གི་ཤོ་ལོ་ཀ་གཉིས་པ་དེ་ཡང་ན་ཤོ་ལོ་ཀ་གྲངས་བརྩི་བ་ཡིན་ན་ལྔ་པ་དེ་རེད། གཉེན་ཟེར་ན་གཉེན། ད་ཚིག་གི་དོན་དག་བཤད་འདི་དང་པོ། གཉེན་ནི་གཉེན་རང་རེད། གཉེན་སྤུན་ཟེར་དེ་རོ། རལ་གཅོད་ཟེར་དུས་སྒང་ལ་ཚུལ་མིན་གྱི་སྤྱོད་པ་ནང་འཛག་བྱས་སྦྱོར་བ། རལ་གཅོད་ཟེར་ན་ཚུལ་མིན་སྤྱོད་པ་བྱས་སྦྱོར་བ། དཔེར་ན་ཆ་བཞག་པ་ཡིན་ན། རང་གི་གཉེན་དང་སྤུན་ལ་ཁྱེད་རང་གི་ཕ་མ་གཅིག་གི་སྤུན་ཀྱག་ཡོད་པ་ཡིན་ན་དེ་ལ་ནང་འཛག་བྱས་མང་དྲགས་ན། ཚུལ་དང་མ་མཐུན་པའི་གི་དེ་འདྲ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་བ། ཆེ་ཟེར་ན་སྤྱིར་བཏང་ཧ་ཅང་རེད། ནམ་ཕུགས་ཟེར་ན་མ་འོངས་པ་རེད། ནམ་ཕུགས་ཟེར་ན་མ་འོངས་པ། ནམ་མ་ནམ་ཕ་ཕུགས་ག་སུ་ནམ་ཕུགས་སུ་སླེབས་མ་འོངས་པ་ལབ་རེད། འཁོན་པ་ཟེར་ན་མ་འཆམ་པ་རེད། འ་འོག་ཁ་ན་རོ་འཁོ་ན་འཁོན་དང་མ་འཆམ་པ་གཅིག་པུ་གཅིག་རྐྱང་རེད། འཁོན་པ་མ་འཆམ་པ། ད་བྲན་ཟེར་ན་གཡོག་གཡོག་པོ་དང་བྲན་གཅིག་པ་རེད། བྱས་ཙང་ང་ཚོ་བོད་པའི་ཚིག་དེ་ཕྱུག་པོ་ཡོད་པ་ཡིན་ཙང་ཚིག་དོན་དག་འདྲ་བོ་གཉིས་མཉམ་དུ་བེད་སྤྱོད་བྱེད་ཀྱི་ལུགས་སྲོལ་ཡོད་རེད། པ་བྲན་དང་གཡོག་གཉིས་གཅིག་པུ་གཅིག་རྐྱང་རེད། ཡིན་ན་དེ་མཉམ་དུ་བྲན་གཡོག་ཟེར་ཏེ། བྲན་གཡོག་ཟེར། བྲན་དང་གཡོག་ད་གཡོ་འགུལ་ཟེར། གཡོ་བ་དང་འགུལ་བའི་དོན་དག་གཅིག་རེད་བ། གཡོ་འགུལ་ཟེར་ཚིག་གཉིས་མཉམ་དུ་བེད་སྤྱོད། ཤེས་རྟོགས་ཟེར། ཤེས་པ་དང་རྟོགས་པ་གཉིས་དོན་དག་གཅིག་རེད། དེ་ཡིན་ན་མཉམ་དུ་བེད་སྤྱོད་ཚིག་གཉིས་པོ་འདུག་འོ་དེ་བྲན་ཟེར་ན་གཡོག་པོ་རེད། བར་ཤ་ཟེར་དུས་སྒང་ལ་དེ་བར་ཤ་ཟེར་ག་ཟེར་ལོ་ཡིན་ན་ཕ་ཕྱོགས་མི་ཁྱེད་རང་དཔོན་པོ་ཡིན་པ་ཡིན་ན་ཁྱེད་རང་དཔོན་པོ་ཡིན་པ་ན་གཡོག་པོ་དེ་གི་སྐྱོན་ག་དུས་ཡིན་ན་སྐྱོན་ཤ་སྟག་སྟོན་བསྡད་ན། དཔོན་པོ་གི་བཤད་རྒྱུ་བཤད་བཏང་ཡ་མང་དྲགས་སྐྱོན་ཤ་སྟག་སྟོན་བསྡད་ན་འོ་དེ་བར་ཤ་ཟེར་ན་སྤང་ཙང་སྐྱོན་མཚང་སྟོན་པ་ཟེར་བ། སྐྱོན་མེད་པ་ཡོད་མ་རེད་བ། སྐྱོན་མེད་པའི་མི་དང་འཛེར་བ་མེད་པའི་ཤིང་ཡོད་མ་རེད་བ། རང་གི་གཡོག་པོ་ལ་ཡང་སྐྱོན་ཁ་ཤས་སྟོན་བསྡད་པ་ཡིན་ན་ཆེ་ན་འཁོར་མཁན་སླེབས་མང་པོ་ཁྱེད་རང་ལ་རོགས་ཡོད་ག་ཟེར། ཁྱེད་རང་གཡོག་པོ་དགོས་དུས་སྒང་ལ་མི་གཅིག་ཀྱང་རག་གི་མ་རེད་ལ། འཁོར་མཁན་དགོས་མི་ལ་སོགས་པ་བྱས་སླེབས་མང་པོ་ཁྱེད་རང་ལ་ལས་ཀ་བྱེད་མཁན་གྱི་མི་དགོས་ཡ་བྱུང་སོང་ན། གཡོག་པོ་ཡིན་ན་ཁྱེད་རང་ལ་གཡོག་པོ་ལ་སོགས་པ་ཁྱེད་རང་གི་ལས་ཀ་བྱེད་མཁན་དགོས་ཡ་བྱུང་སོང་ན་ཁྱེད་རང་ག་དུས་ཡིན་པ་ཡིན་ན་ཁྱེད་རང་གི་ཕ་འོག་ལ་ཡོད་མཁན་གྱི་ག་ས་གཡོག་པོ་ལ་སོགས་པ་ལ་གང་ཚེ་ང་ཚོ་ངོ་ན་ཅིག་སྐྱོན་སྟོན་ཡ་ལ་སོགས་མང་དྲགས་ན་ལས་མང་པོ་ཡོད་དུས་ཁྱེད་རང་ལ་མི་ར་འཁོར་མཁན་དཀོན་གྱི་མ་རེད་ལབ་རེད། འཁོར་ཟེར་ན་འབངས་མི་སེར་རེད། འ་འོག་ཁ་ན་རོ་འཁོ་འབངས་མི་སེར་པབ་ལིག་ཟེར་དེ་རེད་བ། ཆེ་ཆེ་ཟེར་ན་ཧ་ཅང་རེད། ཆེ་ཆེ་ཟེར་ན་ཧ་ཅང་ཆེ་ཆེར་དཀའ་བའི་ལས་ཀྱང་ལྷུན་གྱིས་གྲུབ། ཆེ་ཆེ་རེད་ཟེར་ན་ཧ་ཅང་ཧ་ཅང་། ཆ་འགྲེང་བུ་ཆེ་ས་ཆེ། ཆ་འགྲེང་བུ་ཆེ་རེད་ཧ་ཆེ་ཆེ། ཆེ་ཆེ་ཟེར་ཧ་ཅང་རེད། རྩུབ་ན་ཟེར་ན་རྩུབ་པོ་བྱེད་ཡ། སྙིང་སྐྲན། སྙིང་སྐྲན་ཟེར་སྐྲན་ཟེར་ན་ང་ཚོ་ཀེན་སར་ཟེར་དེ་སྙིང་སྐྲན་ཟེར་ཀེན་སར་ཟེར་དེ་ཡིན་སོང་ཕལ་ཆེར། ཀེན་སར་ཀེན་སར་ཟེར་ཡི་འདུག་འདི་ནང་ལ་སྙིང་སྐྲན་འཇུག་ཟེར་ཏེ་སྙིང་དུམ་བུ་ལ་ཧར་ཊི་ཨེ་ཊེག་ཟེར་ཁོ་ནི་འདི་འདུག་སྙིང་སྐྲན་འཇུག་ཟེར། ད་དེ་ལྟར་གྲོགས་ཟེར་ན་གྲོགས་པོ་རེད། རྔན་ཆེན་ར་ང་བཏགས་རྔ་ན་རྔན་ཆེན་རྔན་པ་ཆེན་པོ་ཟེར་བ་མ་རེད་ད། ར་ང་བཏགས་རྔ་ན་རྔན་ཆེན་རྔན་ཆེན་ཟེར་དུས་བརྙས་བཅོས། བརྙས་བཅོས་ཡིན་ན་མཐོང་ཆུང་བཏང་ཡ་དེ་བརྙས་བཅོས། རྔན་ཆེན་ཡ་བརྙས་བཅོས་བོ་ར་ཉ་བཏགས་རྙ་ས་བརྙས་བོ་ཅ་ན་བཅོས་བརྙས་བཅོས་ཡིན་ན་མཐོང་ཆུང་། མང་ན་ཞེ་བཞག་ཞ་འགྲེང་བུ་ཞེ་སམ་སེམས་ལ་གཏིང་ལ། ཞ་འགྲེང་བུ་ཞེ་སེམས་ཀྱི་གཏིང་ལ་བཞག་པའོ། དེའི་ཚིག་གི་དོན་དག་དེ། ཚིག་དོན་དེ་འགྲེལ་བཤད་ད་འགྲེལ་བཤད་དེ་གཟིགས་ཨ། ད་ཀློག་གི་ཡིན་ད། གཉེན་ལ་རལ་གཅོད་བྱས་ན་ནམ་ཕུགས་འཁོན། ཕྲན་ལ་བར་ཤ་བྱས་ན་འཁོར་མཁན་དཀོན། འཁོར་ལ་ཆེ་ཆེ་རྩུབ་ན་སྙིང་སྐྲན་འཇུག་གྲོགས་ལ་རྔན་ཆེན་མང་ན་ཞེ་བཞག་ཡོང་། ཞེས་པའི་འགྲེལ་བཤད་ནི་རང་གི་གཉེན་སྤུན་ལ་དངོས་ཡོད་གནས་ཚུལ་དང་མི་མཐུན་པའི་བྱ་སྤྱོད་བྱས་པ་ཡིན་ན་མ་འོངས་པར་འཁོན་པ་སྟེ་མ་འཆམ་པར་གྱུར་པ་དང་དོ། ད་དཔེར་ན་ཁྱེད་རང་ལ་ཕ་གཅིག་མ་གཅིག་སྤུན་ཀྱག་ཅིག་ཡོད་པ་ཡིན་ན། ཁོ་ལ་དཔེ་མི་སྲིད་ཀྱི་ཆུ་ཚོད་རྩ་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ན། ཁོ་རང་གིས་ག་དུས་ཡིན་པ་ཡིན་ན་ཆུ་ཚོད་དེ་དཔེ་རྩ་ཆེན་པོ་བརྩི་གི་ཡོད་པ་ཡིན་ན། ཉི་མ་གཅིག་ཁྱེད་རང་གི་ནང་ལ་གྲོགས་པོ་ཅིག་སླེབས་ནས་ཆུ་ཚོད་དེ་ང་སྤྲད་ཁུ་དགོས་འདོད་ཡོད་པ་ཡིན་ན། ཁྱེད་རང་གི་གྲོགས་པོ་ཞེ་པོ་ཉེ་པོ་ཡིན་པ་ཡིན་ན། ད་ཁྱེད་མར་འཁྱེར་རྒྱུ་ངའི་སྤུན་ཀྱག་ར་ང་རང་ལབ་ཤོག་ལབ་པ་ཡིན་ན། སྤུན་ཀྱག་དེ་ལོག་ཡོང་བའི་སྒང་ལ་ཁོ་ཆུ་ཚོད་མེད་པ་ཡིན་ན། ངའི་ཆུ་ཚོད་གང་ངའི་གྲོགས་པོ་སྤྲད་ཀྱང་གལ་ཆེ་མ་ཟད། ཕ་ཆོས་སྤུན་ཀྱག་དེ་ཁོ་རང་གི་ཆུ་ཚོད་རྩ་ཆེན་པོ་བརྩི་གིན་དེ་མི་གཞན་པ་སྤྲད་པའི་ནང་ཚགས་བརྩི་བྱས་ན་ཏག་ཏག་བསྡད་མ་སོང་བ། ཚུལ་མིན་སྤྱོད་པ་ཆགས་སོང་བ་དང་། ཚུལ་དང་མ་མཐུན་པའི་སྤྱོད་པ། ཁྱེད་རང་གི་གྲོགས་པོ་ཡིན་པའི་ཆ་ནས་ཁྱེད་རང་གི་སྤུན་ཀྱག་སྣང་མེད་བཏང་ཤག་རོ། དེ་ཟེར་བ་དེ། བྱ་སྤྱོད་བྱེད་པ་ཡིན་ན་སླད་མ་འོངས་པ་འཁོན་པ། ད་སྤུན་ཀྱག་ཡིན་པ་ཡིན་ན་མ་འཆམ་པ་ཆགས། སླད་མ་འོངས་པ་ནམ་ཕུགས་མ་འོངས་པ་འཁོན་པ་ཟེར་ན་མ་འཆམ་པ་ཆགས་ཀྱི་ཉེན་ཁ་ཡོད་རེད་ལབ་རེད། ཕ་གཅིག་མ་གཅིག་སྤུན་ཀྱག་ཡིན་པ་ཡིན་ན་ཡང་བྱེད་སྟངས་འགྲོ་སྟངས་མ་ཤེས་པ་ཡིན་ན། ཕ་ཕྱོགས་མི་གཅིག་གིས་ཚུལ་མིན་སྤྱོད་པ་ཤ་སྟག་བྱས་པ་ཡིན་ན། ཁོ་ལ་མ་ཁ་ཅིག་ཁོ་ལ་གྱོང་ཤ་སྟག་སྤྲད་པ་ཡིན་ན་ཚུལ་མིན་སྤྱོད་པ་རེད་བ། སླད་མ་འོངས་ཕ་གཅིག་མ་གཅིག་སྤུན་ཀྱག་ཡིན་པ་ཡིན་ན་སྐད་ཆ་བཤད་མེད་པ་གནས་ཚུལ་དེ་འདྲ་ཆགས་འགྲོ་གི་རེད། འོ་དེ་ནམ་ཕུགས་འཁོན་འདུག་དེ། ཧ་ཅང་བྱས་པ་ཡིན་ན་མ་འོངས་པར་འཁོན་པ་སྟེ་མ་འཆམ་པར་གྱུར་པ་དང་། མ་འཆམ་པར་གྱུར་པ་དང་འགྱུར་བའི་ཉེན་ཁ་ཡོད་རེད་ལབ་རེད། ད་དེ་ཤུགས་དེ་ལ་ཚིག་རྐང་གཉིས་པའི་འགྲེལ་བཤད། བྲན་ལ་བར་ཤ་བྱས་ན་འཁོར་མཁན་དཀོན་ཟེར་འདུག་རང་གི་བྲན་གཡོག་ཏག་ཏག་བྲན་གཡོག་ལ་གཤེ་གཤེ་སོགས། གཤེ་གཤེ་སོགས་ད་གཤེ་གཤེ་སོགས་སྐྱོན་བཏོན། ད་སྐྱོན་ཤ་སྟག་བཏོན་ནས་གཤེ་གཤེ་བཏང་ནས། གཤེ་གཤེ་སོགས་དམོད་ཚིག་མང་དྲགས་ན། སྐྱོན་བཏོན་ཡ་མང་དྲགས་ན། དམོད་ཚིག་ཟེར་སྐྱོན་ཚུལ་སྐྱོན་བཏོན་ཡ། ཁོ་ལ་སྐྱོན་མེད་པ་ཡོད་མ་རེད་བ། ཡོད། ཁོས་ལས་ཀ་བྱས་པ་ལས་ཀ་ཡག་པོ་བྱས་པ་དང་བྱས་མ་ཤེས་པ་བྱས། ཁོས་ནོར་འཁྲུལ་ག་དུས་ག་བཤད་དུ་ཡང་དམོད་ཚིག་མང་དྲགས་ན་སླད་མ་འོངས་པར་རང་ལ་མི་འཁོར་མཁན་དཀོན་པས་གཟབ་དགོས་ཟེར། སླད་མ་འོངས་པ་ཁྱེད་རང་ལ་མི་དགོས་པ་གི་རེད་བ། ད་གཡོག་པོ་གཅིག་འགྲོ་གཉིས་འགྲོ་གསུམ་འགྲོ། ད་ཁོ་ལ་གཡོག་པོ་ལས་ཀ་བྱེད་མེད་པ་སླད་མ་འོངས་པ་དཀའ་ངལ་འཕྲད་ཀྱི་རེད་བ། ད་བྱས་ཙང་སླེབས་ཁོ་གཡོག་པོ་གསུམ་ཡོད་པ་ཡིན་ན། གཡོག་པོ་དང་པོ་དེ་ཡག་པོ་མ་བྱས། དང་པོ་དེ་ཐོན། གཉིས་པ་ཡག་པོ་མ་བྱས། གཉིས་པ་གསུམ་པ་ལ་ཡག་མ། སླད་མ་འོངས་པ་ཡིན་ད་ཁྱེད་རང་ངའི་ལས་ཀ་བྱེད་རོགས་ཡོང་རོགས་གནང་ཟེར། ཡོང་རོགས་ལབ་པའི་སྐབས་ལ་ཡོང་མཁན་དཀོན་པོ་ཆགས། འཁོར་མཁན་དཀོན་ཟེར། མི་འཁོར་མཁན་དཀོན་པོ་ཆགས་རེད་ལབ་རེད། ད་དེ་ཤུགས་དེ་ལ། འཁོར་ལ་ཆེ་ཆེ་བཙུགས་ན་སྙིང་རྗེ། ཚིག་རྐང་གསུམ་པ་དེ། ག་ས། འབངས་མི་སེར། འཁོར་ཟེར་ན་འབངས་མི་སེར། པབ་ལིག་ཧ་ཅང་རྩུབ་དྲགས་ན། རྩུབ་པོ་བྱེད་རྒྱུ་མང་དྲགས་ན་འབངས་གྱེན་ལོག་འབངས་གྱེན་ལོག་པབ་ལིག་འདུག་འབངས་གྱེན་ལོག་ཡོང་གི་འདུག་མི་མང་ནས་ངོ་ལོག་ཡོང་གི་འདུག་འབངས་གྱེན་ལོག་ཟེར། མི་མང་ནས་ངོ་ལོག་ཡོང་ནས་འབངས་གྱེན་ལོག་བྱུང་ནས། འབངས་གྱེན་ལོག་བྱུང་ཟེར་པབ་ལིག་ངོ་ལོག་ཡོང་ནས་མི་མང་གི་ངོ་ལོག་རྒྱག་བྱེད་རོགས། འབངས་གྱེན་ལོག་བྱུང་ནས་རང་གི་སྙིང་དུམ་བུར་གས་རྒྱུའི་ཉེན་ཁ་ཡོད་སོ། རང་གི་སྙིང་ད་ཕར་ཕྱོགས་འབངས་མི་སེར་ངོ་ལོག་བརྒྱབ་སོང་ན་ཉེན་ཁ་ཆེན་པོ་ཞིག་ཡོད། བྱས་ཙང་ཁྱེད་རང་གི་སྙིང་དུམ་བུ་གས་ཧ་ཏེ་ཏེ་ཡོང་ཡག་གི་ཉེན་ཁ་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཁྱེད་རང་གི་འབངས་མི་སེར་དེ་ཚོ་ལ་ཡང་རྩུབ་པོ་བྱེད་ཡ་མང་དྲགས་རྒྱུ་ཡོད་མ་རེད་ལབ་པ་རེད། རྩུབ་པོ་བྱེད་ཡ་མང་དྲགས་ན་ལས་མང་བ་ཁྱེད་རང་ལ་དཀའ་ངལ་འཕྲད་ཀྱི་རེད་ད་ལབ། ད་དེ་ཤུགས་དེ་ལ་མཐའ་མ་དེ། གྲོགས་ལ་རྔན་ཆེན་མང་ན་ཞེན་ཆགས་ཡོང་། རང་གི་གྲོགས་པོ་ལ་བརྙས་བཅོས། རྔན་ཆེན་ཟེར་ན་བརྙས་བཅོས་ཡིན་པ། བརྙས་བཅོས་ཡིན་ཐུབ་ཚོད་བརྙས་བཅོས་བྱེད་རྒྱུ་མང་དྲགས་ན་གྲོགས་པོ་དེ་ཡིས་ཀྱང་ཟེར། ཨོ་གྲོགས་པོ་དེ་ཡིས་ཀྱང་ཟེར། གྲོགས་པོ་ལ་རྔན་ཆེན་མང་ན་ཞེན་ཆགས། གྲོགས་པོ་དེ་ཡིས་ཀྱང་སེམས་ཀྱི་དཀྱིལ་དུ་བཞག་རྒྱུའི་ཉེན་ཁ་ཡོད་པས་གཟབ་དགོས་སོ། གྲོགས་པོ་དེ་ཡིས་ཀྱང་ཁྱེད་རང་གི་གྲོགས་པོ་ལ་བརྙས་བཅོས་བྱེད་ཡ་ཐུབ་ཚོད་བཏང་ཡ་མང་དྲགས་པ་ནས་མཐོང་ཆུང་བཏང་ཡ་མང་དྲགས་པ་ཡིན་ན་ཕར་ཕྱོགས་གྲོགས་པོ་དེ་གི་སེམས་དཀྱིལ་ལ་སེམས་ནང་ལ་བཞག་ནས་ཨོ་དེ་ལས་མང་པོ་ཁྱེད་ཕར་ཕྱོགས་མི་དེ་ཁྱེད་རང་ལ་ག་ཟེར་བའི་སེམས་དཀྱིལ་ལ་བཞག་སོང་ན། ཕར་ཕྱོགས་མི་དེ་སྡུག་པོ་ཞིག་ཡིན་པ་ཡིན་ན་ཚུར་ལ་ཡང་དཔེ་མི་སྲིད་ང་མ་སོང་ན་དགྲ་ཤ་ཟ་དགོས་རེད། ཚུར་ལ་ཡང་སྡུག་ཅག་ལས་ཀ་སྡུག་ཅག་བྱེད་ཀྱི་ཉེན་ཁ་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ག་དུས་ཡིན་པ་ཡིན་ན་ཡང་རང་གི་གྲོགས་པོ་ཡིན་པ་ཡིན་ན་ཡང་ཨོ་དེ་ལ་ག་ཟེར་བརྙས་བཅོས་དང་མཐོང་ཆུང་ཁོ་ལ་བརྙས་བཅོས་མཐོང་ཆུང་བཏང་ཡ་སོགས་པ་དེ་མང་དྲགས་བྱེད་རྒྱུ་ཡོད་མ་རེད། ག་ལ་མདོར་བསྡུ་བ་ནི་ལས་ཀ་ག་རེ་ཡིན་པ་ཡིན་ན་མཚམས་དང་ཚོད་ཟེར་འདི་དགོས་རེད་ལབ་རེད་འདུག་འདི་ནང་ལ་གཉེན་ཡིན་ན་རེད། རང་གི་གཉེན་ལ་ག་ས་འདི་ག་མ་ས་ན་འདི། ཚུལ་མིན་བྱེད་རྒྱུ་མང་དྲགས་རྒྱུ་ཡོད་མ་རེད། རང་གི་དགྲ་བོ་ལ་ཡང་དཔེ་མི་སྲིད་ཀྱི་རྩུབ་པོ་བྱེད་སྐྱོན་ཤ་སྟག་བཏོན་ནས་བསྡད་རྒྱུ་ཡོད་མ་རེད། རང་གི་འབངས་མི་སེར་ལ་ཡང་རྩུབ་པོ་བྱེད་རྒྱུ་ཡོད་མ་རྩུབ་མ་རེད། རང་གི་གྲོགས་པོ་ལ་ཡང་མཐོང་ཆུང་ལ་སོགས་པ་དང་དེ་ཚོའི་བརྙས་བཅོས་དང་མང་དྲགས་པ་བྱེད་རྒྱུ་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་ག་དུས་ཡིན་པ་ཡིན་ན་སྤྱི་ཚོགས་ནང་ལ་བསྡད་པའི་སྐབས་ལ་སྤྱི་ཚོགས་ཀྱི་སེམས་ཅན་ཡིན་པ་ལ་བརྟེན་ནས་གཅིག་ལ་གཅིག་བརྟེན་གཅིག་ཡིན་པ་དེ་ནི་ག་དུས་ཡིན་ན་གཟབ་གཟབ་བྱེད་དགོས་གནད་འགག་ཆེན་པོ་རེད་ཟེར་ཡ་དེ་དེ་རིང་གི་ཚིགས་བཅད་གཉིས། ད་ལྟ་ཚིགས་བཅད་གསུམ་པ་དེ་གི་འགྲེལ་བཤད་རེད། བྱས་ཙང་འདི་ནང་ལ་འགྲེལ་བཤད་ཁོ་རང་དུས་ཡུན་ཆ་བཞག་པ་ཡིན་ན་སྐར་མ་13་14་མ་གཏོགས་མི་འདུག་ཡིན་ན་ཡང་འདི་ནང་ལ་ཁྱེད་རང་ཚོ་འབྲི་ཡག་དང་ཉན་ཡག་གཉིས་ལ་ངས་ག་རེ་བཤད་པ་སུ་ལབ་པ་ཡིན་ན་ཆུ་ཚོད་ཕྱེད་ཀ་བཞག་གི་ཡོད་དེ། ངེས་པར་དུ་ཉན་གི་ཉན་གི་འབྲི་གི་འབྲི་གི་དོན་དག་མགོ་ཚོས་པ་ཞིག་གནང་རོགས་གནང་། དོན་དག་མགོ་མ་ཚོས་པ་ཡིན་ན། མ་ཚོས་པ་དེ་འདྲ་ཡོད་པ་ན་ག་དུས་ཡིན་པ་ཡིན་ན་ངས་ཁ་པར་ཁྱེད་རང་ཚོ་ཨང་གྲངས་ཁ་པར་ཨང་གྲངས་ཡོད་པ་ར་ང་སྐད་ཆ་དྲིས་ན་ག་དུས་ངས་ཞུ་གི་ཡོད། སློབ་ཕྲུག་རེ་ཟུང་རེ་ཟུང་ཡོང་དུས་མ་རེ་ཟུང་རེ་ཟུང་དྲི་བ་དེ་ཡོང་དུས་མ་དྲི་མཁན་མི་འདུག་བྱས་ཙང་ག་དུས་ཡིན་པ་ཡིན་ན་ཡང་དྲི་བ་དྲི་མཁན་བྱུང་ན་ང་དཔེ་མི་སྲིད་ཀྱི་དགའ་བསུ་ཞུ་གི་ཡོད། ཁྱེད་ཚོ་ད་ག་རང་གནང་རོགས་གནང་ཞུ་གི་ཡིན། ད་ཚང་མ་ལ་འཚམས་འདྲི་ཡོད།